ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ད་དེ་རིང་འདི་ནས་ཡང་རྣམ་པ་ཚོ་གི་མདུན་ལ་ཡོང་ནས་ཨ་ནི་དེ་ནི་མ་ཨ་ནི་ཁ་ལོག་རེད། ད་ང་ཚོ་བོད་པའི་གི་སོ་སོ་གི་ཁ་ལོག་རེད། དྲི་བ་ཁ་ཤས་ཅིག་བཏང་། ཨ་ནི་དེ་ལ་ཨ་ནི་ལན་རྒྱག་ཡས་དེ་འདྲ་འདུག་ཨ། དེང་དུས་ཨ་འདྲ་ད་མི་རིགས་ཀྱི་གཞན་པ་དེ་འདྲའི་ལུང་པ་དེ་ཚོ་ལ་ཨ་འདྲ་བྱེད་ཀྱི་ཡོད་ས་ར། ཨ་ནི་ང་ཚོ་བོད་པ་དེ་འདྲས་ད་བརྙན་ཐུང་བཟོ་མཁན་དེ་འདྲས་ཁ་ཤས་བྱས་ཡོད་པ་ར། ད་དེ་རིང་ང་ཡང་དེ་འདྲས་མདོར་བསྡུས་རོ་ཅིག་དྲི་བ་ཁ་ཤས་ཅིག་ལ་ལན་ཅིག་རྒྱག་གི་ཡིན། ང་རང་གི་ཐོག་ལ་ཏིས་རྣམ་པ་ཚོ་ཡག་ཧ་གོ་ཡ་ཆེད་དུ་ང་རང་ངོ་མ་ཤེས་མཁན་དེ་ཚོ་ལ། ཨ་ནི་ད་ལྟ་རང་ཕྱི་ལོགས་ནས་སླེབས་ཚར་ཟིན། དེ་རིང་གཟའ་ཕུར་བུ་ར། ཞོགས་ཀས་ཕྲུ་གུ་སློབ་གྲྭ་ཕར་བཏང་ཚུར་ལེན། ཨ་ནི་ཉིན་གུང་ཁ་ལག་ཚུར་ཟ། ཨ་ནི་པ་ཉིན་གུང་ལས་ཀ་དེའི་སྐབས་ལ་དེ་ཏོག་ཙམ་ངལ་གསོ་རྒྱབ་བཅུག་ཨ་ནི་ཨ་མས་ཀྱིས་བསམ་ཤེས་བྱས་ནས་ཕྲུ་གུ་ཕྱི་ལོགས་ལ་ཁྲིད། ཨ་ནི་པ་ཕ་ཕྱི་ལོགས་ལ་འགྲོ་ཚར་བ་དང་ཨ་ནི་ཕྲུ་གུ་གཉིས་མེད་རང་ཅག་འདི་ག་གངས་དཀྱིལ་ལ་རྩེད་མོ་རྩེ་བསྡད་ཀྱི་ཡིན་ས། ཨ་ནི་བཞག་བཞག་ཡིན། གང་ཡིན་ཟེར་ན་ཕྲུ་གུ་དེ་ཚོ་སོ་སོ་དབྱིངས་ཀྱི་ཞི་བོ་ཞི་བོ་དེ་འདྲ་འཁྱག་ཡ་དེ་འདྲ་གོས་ལོག་དྲོ་དྲོ་གཡོག་ཡོད་བ། ཨ་ནི་ཁོ་ཚོ་ཏིས་ཅིག་གངས་དེ་འདྲ་རྩེད་མོ་རྩེ་བྱིན་བསྡད་ན་དགའ་པོ་བྱེད་འདུག་ལ། ཨ་ནི་ནང་ལ་ཡོད་ནས་ཡང་བརྙན་འཕྲིན་ལྟ་ཡ་ལ་སོགས་པ་ཡང་ཅིག་ཐབས་ཤེས་ཅིག་བཏང་གི་འདུག་ཨ་ནི་མི་ཡ་རང་ལ་མགོ་འཁོར་བཅུག་ཨ་ནི་ང་རང་དེ་དུས་ཚོད་སྟོང་པ་འགྲོ་བྱས་ཤག་ཨ་ནི་ཅིག་ལྷན་རྒྱས་ཀྱི་དུས་ལ་ཡང་ཡོང་ནས་ང་དེ་འདྲ་ཅིག་ཁ་ས་Tibetan Tag ལབ་ཅིག་འདུག་ད་ནི་དྲི་བ་དྲིས་ལན་ཕར་ཚུར་འོ་འདི་ཅིག་བཟོས་ན་བསམ་སོང་། ཨ་ནི་ལྷན་རྒྱས་ཚང་མ་ལོ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་ཡ་ད་ད་ལྟ་བདེ་པོ་ཡིན། ད་དེ་རིང་ངས་དྲི་བ་ཁ་ཤས་ལ་དེ་ལན་ཨེ་འདྲས་ཟེར་ཅིག་བྱེད་ཡིན། ཆ་ཚང་ཁ་ཤས་མང་པོ་དཔེ་འདུག་ཆ་ཚང་བྱེད་མ་ཐུབ་པ་ཡིན་ནས། རྣམ་པ་ཤེས་རྟོགས་ཡོང་བའི་ཆེད་དུ། ད་ཁ་ལོག་རེད། ང་རང་གི་མིང་ལ། དེ་ལ་དྲི་བ་ཁ་ཤས་འདུག་ཆ་ཚང་ལབ་མ་ཐུབ་ནས། ཨ་ནི་ང་རང་གི་མིང་ལ་ཨ་ནི་ཟླ་སྒྲོན་ལབ་ཀྱི་ཡོད། ཨ་ནི་ད་མ་མཁྱེན་པ་དེ་ཚོ་ཡང་ཁ་ཤས་ད་མཁྱེན་གྱི་རེད་བ། བརྙན་ཐུང་གཟིགས་མཁན་གསར་པ་དེ་འདྲ་ཡིན་ན་ང་རང་མིང་ལ་ཟླ་སྒྲོན་ལབ་ཀྱི་ཡོད། ཨ་ནི་ང་རང་སྐྱེས་ས་ཨ་ནི་བོད་ནས་ཡིན་ཞུ་ཡ་ཡིན། སྐྱེས་ས་བོད་ནས་ཡིན། ཨ་ནི་ཁ་ལོག་རེད། ད་ལྟའི་སྐབས་ལ་ཨ་ནི་ང་རང་བསྡད་ས་དེ་ཨ་ནི་སུའུ་ཙི་ལན་ལ་བསྡད་ཀྱི་ཡོད། ཨ་ནི་ང་རང་གི་ཕ་མ་གཉིས་ཆ་ལོ་ཨ་ནི་ཁ་ལོག་རེད། ཕ་མ་སྤུན་ཀྱག་ཚང་མ་ཕ་བོད་ལ་ཡོད་ཞུ་ཡ་ཡིན། ཞིང་པ་འཚོ་བ་བརྟེན་ས་དེ་ཞིང་པ་རང་ཡིན། ང་རང་ད་དེ་ནས་ད་ལྟ་གནས་སྐབས་དེ་ལ་ད་ཁ་ལོག་རེད། ད་ཕྲུ་གུ་གི་འཚར་ལོངས་དང་ཕྲུ་གུ་གི་ཁ་ལོག་རེད། ཕྲུ་གུ་གཉིས་ཡོད་དུས་ཙམ་པ་ལས་ཀ་འགྲོ་བ་ལས་ནང་ལ་བསྡད་དུས་ཙམ་པ་ད་ནང་གི་ཨ་མ་ཅིག་བྱས་ནས་བསྡད་ཡོད། ནང་གི་ནང་ལས་རང་བྱས་ནས་བསྡད་ཡོད། ད་occupation དེ་ནང་གི་ཨ་མ་རང་འཁྲབ་བསྡད་ཡོད། ཁ་ལོག་ད་ནང་དེ་ཡང་གཙོ་ཆེ་རུ་བྱས། ཨ་ནི་ནང་པ་ཕ་ལས་ཀ་བྱས། ཨ་ནི་ང་རང་ནང་དེ་ལ་འགན་དེ་འཁྱེར་བསྡད་ཡོད་ཞུ་ཡ་ཡིན། སྐབས་སུ་བབ་པ་ད་ལྟ་ཕྲུ་གུ་ཏོག་ཙམ་ཆེན་པོ་མ་ཆགས་བར་དུ་ང་རང་གི་བོད་པའི་ཁ་ལག་དགའ་ཤོས་དེ་ད་ལྟ་སྐབས་སུ་བབ་པ་ད་ཅིག་ལབ་དགོས་ར། ཁ་ལག་དགའ་ཤོས་དེ་ད་ཁ་ལོག་རེད། མོག་མོག་འདྲ་ཆགས་ཡོད་ས་རེད། མོག་མོག་དེ་སོ་སོ་བཟོས་ནས་ཟ་བྱས་ན་ཞིམ་པོ་འདུག་སོ་སོ་མོག་མོག་དགའ་བོ་ཡོད། ཨ་ནི་ཡིན་པ་ཡིན་ནས་ད་ཁ་ལོག་རེད། ད་སྤྱིར་བཏང་ནས་ང་2013 2012ཙམ་ལ་ད་གང་ཅི་ང་ཏོ་ཤ་བུ་མོ་2013ནས་ཁ་ལོག་རེད། ད་ཅིག་སྐྱེས་རེད་བ། སྐྱེས་ནས་ཨ་ནི་རྗེས་ལ་ཨ་ནི་ང་དེ་ཤ་ཟ་མཁན་འདྲ་ཅིག་ཆགས་སོང་། དེ་སྔོན་མ་དེ་ལ་ང་ཤ་དེ་ཐེ་པོ་མེད། ཆུང་ཆུང་སྐབས་ནས་ང་ཤ་ཞེ་དྲག་ཨ་མ་མཉམ་དུ་ཐེ་པོ་ཞེ་དྲག་མེད། ནང་མི་ཚང་མ་ཨ་ནི་ཤ་ཟ། དེ་རིང་སེམས་ཅན་དེ་དེ་རིང་རང་ད་ཁ་ལོག་རེད། ཚེ་སྲོག་བཅད་ནས་ཨ་ནི་དེ་རིང་རང་ཨ་ནི་ང་ཚོ་བོད་དུ་ལུགས་སྲོལ་རེད། དེ་རིང་རང་ཨ་ནི་ཁ་ལོག་རེད། ཁ་ཤས་དེ་འདྲས་ཞལ་ལག་མཆོད་དེ་འདྲས་བྱེད་དོ། ཨ་མ་གཉིས་ཟླ་བ་གཅིག་གཉིས་དེ་འདྲས་བཅད་ཟ་གི་མ་རེད། ཨ་མ་གི་ཁ་ལོག་རེད། ཨ་མ་གི་གཤིས་ཀ་དེ་སླེབས་བསྡད་ཤག་ཟླ་བ་གཅིག་ཅིག་ལ་ཨ་ནི་ང་ཚོ་དེ་འདྲས་ད་ཤ་ད་མཚམས་ད་ང་ཚོ་དེ་འདྲས་ཟ་ཨ་མ་ང་གཉིས་ཟ་ཡ་གི་འདོད་པ་སླེབས་པ་ཡིན་ནའི་ཡང་ཨ་ནི་དེ་དུས་རྫོགས་ཚར་རེད། ནང་མི་ཚང་མ་མཆོད་ཚར་རེད། པཱ་ལགས་དང་ཅོ་ཅོ་དང་ཚང་མ་ཡིས་ཟ་ཚར་རེད། ཡོད་མ་རེད། ཨ་ནི་དེ་ལྷག་སྐྱོ་དེ་ཚོ་ཨ་ནི་ང་ཚོ་གི་དེ་ག་ལ་བོད་ཀྱི་ཐབ་དེ་འདྲས་ཡོད། ཧང་དུ་ཐབ་ནང་ལ་བཀྲ་ནས་ཨ་ནི་རྒྱུ་མ་འགྲོ་བཀྲ་ནས་དེ་སི་ཟ་གི་ཡོད། གཞན་པ་ང་ཤ་ལ་ཆུང་ཆུང་སྐབས་ནས་ཐེ་པོ་མེད། ཡིན་པ་ཡིན་ནའི་ད་ཕྲུ་གུ་སྐྱེས་ནས་དེ་ཕྲུ་གུ་མ་སྐྱེས་སྔོན་ལ་ད་ང་གཟུགས་པོ་ན་ཕལ་ཆེར་ཤ་མེད་ཀྱི་ཁ་ལོག་རེད། ད་གཟུགས་པོ་ག་ཅིག་ད་ཤ་མེད་རྒྱུ་ཁ་ལག་རྐྱང་རྐྱང་འདྲ་ཐེ་པོ་ཡོད། སྔོ་ཚལ་རིགས་དཔེ་དགའ་བོ་ཤིང་ཏོག་རེད། ད་དེ་ཚོ་གི་ཡིན་ནའི་ཡང་ད་དེ་སུད་སི་ལ་གནས་ནས་ད་ཤ་ཟ་མཁན་འདྲ་ཆགས་ཤག་དེ་ད་ག་པ་ག་ཟེར་ནས་ཤ་ཟ་ཡ་གི་འདོད་པ་ཡོད་ནས་སོ་སོ་གི་ཞེ་པོ་དགའ་ནས་དེ་འདྲ་ཟ་རྒྱུ་མེད། ཕྲུ་གུ་སྐྱེས། 2013ནས་ཕྲུ་གུ་སྐྱེས། ཨ་ནི་ཅིག་མི་ལུང་པ་དེ་ལ་སླེབས། ཨ་ནི་དེ་ལ་ལུང་པ་དེ་བྲེལ་བ་ཚ་པོ། ད་དེ་འདྲ་ཅིག་ལ་སླེབས་དུས་སོ་སོ་གཟུགས་པོ་གསོ་དགོས་དུས་ད་ཕྲུ་གུ་སྐྱེས་དུས་ཨ་མ་ལས་དེ་གཟུགས་པོ་ཆ་ཚང་ཅིག་འགྱུར་བ་འགྲོ་གི་འདུག་བ། འགྲོ་དུས་ཙམ་པ་ད་གཟུགས་པོ་གསོ་ཡའི་ཆེད་དུ་ད་ཤ་ཁུ་བཏུང་གོ་ལོག་དུས་ཆ་དེ་ཙམ་མ་ཟ་ན་གཟུགས་པོ་ནང་ལ་སོ་སོ་གི་ཟུངས་ཤུགས་དེ་ད་ཅིག་འགྲིག་གི་མ་རེད་ལབ་ནས་ད་དེ་འདྲ་ཅིག་མང་པོ་ཅིག་གོ་དུས་ཙམ་པ་ད་ མ་བྱས་རང་བྱས་རེད་ཤག་གཟུགས་པོ་སྐྱོ་བོ་ཆགས་ན་ཡང་ཕྲུ་གུ་གསོ་སྐྱོང་བྱེད་ཐུབ་མ་རེད། ཨ་ནི་ནང་གི་སོ་སོ་གིས་བྱེད་ཐུབ་པའི་གི་ལས་ཀ་ཅིག་བྱེད་ཐུབ་མ་རེད། ཨ་ནི་དཀའ་ངལ་དེ་འདྲ་དེ་ལུང་པ་དེ་ལ་དཀའ་ངལ་འཕྲད་ན་ཚར་ཤག་ཨ་ནི་ཕ་མ་སྤུན་ཀྱག་འདི་ཚང་མ་འཁྲིས་ལ་མེད། སོ་སོ་རང་གིས་ཅིག་མགོ་ཐག་ཕུད་དགོས་རེད་བ། ཨ་ནི་གྲོགས་པོ་གྲོགས་མོ་ཡོད་པ་ཡིན་ནའི་ཚང་མ་གིས་ཉི་མ་རྟག་པར་རོགས་པ་ཕན་ཐུབ་མ་རེད། ཨ་ནི་སོ་སོ་ཚང་མ་བྲེལ་བ་ཡོད་རེད་བ། བྱས་ཙང་ད་དེ་ནས་2013ནས་ང་ཤ་དེ་ཟ་མཁན་འདྲ་བོ་ཆགས་ཡིན། དུ་ད་ང་ད་མང་ཆེ་ཤ་མེད་རང་རེད། ཨ་ནི་མཚམས་དང་སྤུན་ཀྱག་དེ་འདྲ་ནང་ལ་འགྲོ་དགོས་དུས་ཙམ་པ་སྤུན་ཀྱག་དུ་ཏོག་ཙམ་ཟིང་པོ་ཆགས་ཀྱི་རེད། གང་ཡིན་ཟེར་ན། ང་ཤ་ཟ་གི་མེད་དུས་ཙམ་པ་ནང་མི་ཚང་མ་ཤ་འདི་ཇ་ཤ་དེ་འདྲ་ཟ་ཨ་ནི་ཟ་བསྡད་དུས་ཙམ་པ་ང་ཟ་གི་མེད་ལབ་དུས་ད་ཁ་ལག་ལོགས་ཀ་ཅིག་བཟོ་དགོས་དུས་དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་ཏོག་ཙམ་ཟིང་པོ་ད་ཆགས་ཀྱི་འདུག་ར། ཡིན་ནའི་ད་སོ་སོ་ཁ་ལོ་ཐེ་པོ་མེད་ཙང་རེད་བ། ཨ་ནི་ང་ཁ་ལག་ཅིག་བཟོས་ནས་ཨ་ནི་འཛོམས་འཛོམས་ད་ལྟ་དེ་འདྲ་འགྲོ་དུས་ཙམ་པ་སྔོ་ཚལ་རིགས་དེ་འདྲ་མཐོང་ར་དཔེ་སེམས་པ་དགའ་ཏིང་ཆགས། ཨ་ནི་ཤ་ཡོད་ན་ཏོག་ཙམ་ཡང་སེམས་པ་མ་བདེ་རུ་ཆགས་འདུག་ར། ཡིན་པ་ཡིན་ནའི་ད་ཕྲུ་གུ་སྐྱེས་ནས་གཟུགས་པོ་ད་གསོ་དགོས་དུས་ད་མ་གཞི་རང་བཞིན་རེད་ཤག་ད། ད་ཡིན་ནའི་ཐེ་པོ་ཞེ་པོ་དེ་འདྲ་གང་ཡང་མེད། ད་སྐབས་དང་དུས་ལ་སོ་སོ་གཟུགས་པོ་ལ་གནས་སྟངས་ལ་དཔག་པའི་ད་ཁ་ལོག་རེད། སྨོན་ལམ་ཅིག་ལས་མེད་ན་རྒྱག་གི་རྒྱག་གི་ལ་ད་ཟ་གི་ཡོད། ད་ཟ་རྒྱུ་དེ་རེད། ཨ་ནི་བོད་ཀྱི་ཁ་ལོག་རེད། ད་སེམས་ཅན་དགའ་ཤོས་ཟ། སེམས་ཅན་དགའ་ཤོས་ད། སེམས་ཅན་དགའ་ཤོས་ད་སེམས་ཅན་མང་པོ་དགའ་བོ་ཡོད། ཞི་མི་དགའ་བོ་ཡོད། ཁྱི་དགའ་བོ་ཡོད། ད་འདི་ནང་ལས་ད་ཁ་ལོག་རེད། བྱི་ལ་སྡོམ་ཡས་སྙིང་རྗེ་པོ་འདུག་ད་དགའ་ཤོས་དགའ་ཤོས་དགའ་ཤོས་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་བྱི་ལ་སྡོམ་ཡས་དཔེ་སྙིང་རྗེ་པོ་འདུག་ཁྱི་ལ་དཔེ་དགའ་བོ་ཡོད། ཁྱི་ཆུང་ཆུང་ཟླ་བ་གཅིག་ཙམ་དེ་འདྲ་གསོ་མྱོང་ཡོད། མིང་ཁོ་རང་སྨིན་དྲུག་རེད་ན་ད་གསོས་ནས་དེ་འདྲ་ཁྱི་ལ་དཔེ་དགའ་བོ་ཡོད། ཆུང་ཆུང་སྐབས་ལ་ཞི་མི་ཕ་མས་ཉར་གི་རེད། ཁྱི་ཡས་གསོ་མྱོང་ཡོད། འོ་ད་སེམས་ཅན་གྱི་ད་ཁ་ལོ་རེད། བོད་པའི་གི་ད་ནམ་རྒྱུན་དུ་ནས་ཚིག་དགའ་ཤོས་དེ་ཁ་ན་ད་ང་ཚིག་དགའ་ཤོས་དེ་ནས་ཁ་ལོ་ད་ངའི་ཚིག་དགའ་ཤོས་ན་ཁ་ལོ་རེད་ད། ཚིག་དགའ་ཤོས་ད་བེད་སྤྱོད་ག་འདྲས་བཏང་གི་ན་མང་ཤོས་ག་འདྲས་བཏང་དགོས་རེད་འགྲོ་ལ་ཤ་ར། ངའི་ཁྱོ་ག་ལ་ན་ནམ་རྒྱུན་ངའི་ཚིག་ནང་ལ་མང་ཤོས་ཨ་ནི་ཨ་ནི་མང་པོ་ཞེ་པོ་ལབ་ཀྱི་འདུག་ཟ་གང་ཞིག་ཨ་ནི་ཨ་ནི། ད་ཡིན་ནའི་ང་ཨ་ནི་ལབ་ནས་ང་རང་ཞེ་དྲག་ཧ་གོ་མི་འདུག་ར། མི་ལ་དེ་སོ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 ་གི་སྐྱོན་དེ་སོ་སོ་མཐོང་གི་མ་ར། རང་སྐྱོན་རང་གིས་མ་མཐོང་ཟེར་ང་རང་ཧ་གོ་མི་འདུག་ར། ཁྱོ་ག་ཡིས་ཁྱོད་རང་ཚིག་དགའ་ཤོས་དེ་ཨ་ནི་ཨ་ནི་རེད་ལབ་ཀྱི་འདུག་ད་ཡིན་པ་ཡིན་ནའི་ང་རང་ཚིག་དགའ་ཤོས་དེ་ཚིག་དགའ་ཤོས་ལས་དེ་ག་དུས་ནས་ད། ཚིག་དགའ་ཤོས་བོད་པའི་ནང་ལ་ཧང་སང་ཡ་མང་པོ་འདུག་ར། ད་ཚིག་དགའ་ཤོས་དཔེ་མང་པོ་དེ་ཡོད་རེད། ད་དེའི་ནང་ལས་ནི། ཚིག་དེ་ད་སྐྱིད་པོ་བྱས་ནས་བསྡད་ཨ་ལས་དེ་ང་ཚོ་མང་པོ་ཅིག་ལབ་ཀྱི་ཡོད། ང་ཚོ་གྲོགས་པོ་གྲོགས་མོ་ལ་སྐད་ཆ་བཤད་དུས་ས་ལ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་ལས་དེ་འདྲས་ད་སྐྱིད་པོ་ལས་དེ་ད་ཚིག་དེ་ཡག་པོ་འགྲོ་ཞིག་རེད་ཤག་ང་ཚོ་མི་ཚང་མ་བདེ་བ་དང་བདེ་སྐྱིད་དང་སྐྱིད་པོ་བྱས་ནས་བཞུགས་འདོད་ཡོད་རེད་བ། སུ་སེམས་ཅན་སུ་ཡིན་ནའི་སྡུག་བསྔལ་བྱས་ནས་ད་བཞུགས་འདོད་ཅི་ཡང་ཡོད་མ་རེད་བ། འོ་དེ་ཚིག་དེ་ད་ཡག་པོ་རེད་ཤག་ད་ཅི་ད་ཚིག་ཨ་ནི་ས་ཆ་ཨེ་འདྲས་མི་ས་ཡི་གི་ད། འགྲོ་ཡས་ཀྱི་འདོད་པ་ཡོད་རྒྱུ་ས་ཆ་དེ་འདྲ་US ད་བོད་ད་ཡིན་ད་ཡིན་སོ་སོ་ཕ་མ་སྤུན་ཀྱག་ཐུག་ཡས་ཀྱི་འདོད་པ་ཞེ་པོ་ད་ཡོད། ད་ང་དེ་སུད་སི་སླེབས་ནས་ད་དེ་ལོ་ཏིས་འགྲོ་གི་འདུག་ར། ལོ་བརྒྱད་དགུ་ཞིག་འགྲོ་གི་འདུག་འདི་ནང་ལ་ད་ངས་ཀྱི་དམིགས་ཡུལ་དང་ཁ་ལོག་རེད། ད་སོ་སོ་གི་སྨོན་ལམ་དང་འདོད་པ་དང་འདི་ད་ཆེ་ཤོས་དེ་ད་ས་ཆ་ཡུ་རོབ་ད་ཨ་རི་ག་བ་ཡིན་ནའི་སླེབས་ཀྱི་མེད་པ་ཡིན་ནའི་ད་འགྲོ་ཡས་འདོད་པ་སུ་དང་སུ་ཡོད་ར། འགྲིམ་འགྲུལ་བྱས་ནས་ས་ཆ་ག་ས་ག་འགྲོ་ཡས་འདོད་པ་ཡོད་རེད། ས་ཆ་སྐྱིད་པོ་ག་ས་ག་ཡོད་རེད། ཡིན་ནའི་ད་ང་རང་གི་འདོད་པ་དང་ཨ་ནི་ཅིག་རེ་བ་ནི། སོ་སོ་གི་སྐྱེ་སའི་གི་ཕ་ཡུལ་དེ་ལ་ད་འགྲོ་ཡས་འདོད་པ་ཞིག་ཡོད། ཕ་གང་ཡིན་ཟེར་ན། སོ་སོ་དེ་ལ་འཚར་ལོངས་བྱུང་རེད། དེ་ལ་སྐྱེས་རེད། ཨ་ནི་ཕ་མ་སྤུན་ཀྱག་ཚང་མ་ཕེབས་ཡོད་རེད། ཨ་ནི་དམིགས་བསལ་གྱི་ཕ་མ་དེ་ཚོ་ད་ལོ་ཞུ་ཞུ་ཨ་འདྲ་ཆུང་ཆུང་མ་རེད། ད་ངའི་ཨ་མ་ལགས་ད་དགུང་ལོ་82ཟིན་ཚར་རེད། ངའི་སྤུ་གུ་གཉིས་སྐྱེས་རེད། སྤུ་གུ་གཉིས་ཆ་ལོ་ད་སྤུ་གུ་སྐྱེས་ནས་ལོ་གཅིག་ཟིན་པ་དང་ང་གཉིས་གཉིས་ཀྱི། ཁོ་རང་གཉིས་ཀྱི་དང་པོའི་གི་ད་ཁ་ལོག་རེད། ང་ཚོ་སྐུ་ཞབས་ཨ་ནི་ད་བཟོ་གོ་ཡོད་མ་རེད། དེ་ཡིན་ནའི་སོ་སོ་གི་ཁ་ལོག་རེད། ད་སོ་སོ་གི་དད་པ་དང་སོ་སོ་གི་འདི་གི་ཆེད་དུ་ད་ཁ་ལོག་རེད། སྤུ་གུ་གི་ད་སྐྲ་ཐོག་མ་དེ་ཨ་ནི་ང་ཚོ་གི་ད་ལྟ་སུད་སི་ནང་ལ་ཨ་ནི་དགེ་བཤེས་ལགས་ཀྱིས་དེ་འདྲའི་སྐྲ་ཕུད་བཞེས་རེད། ཨ་ནི་འདི་བྱས་ཙང་ང་རང་གི་བུ་མོ་གི་སྐྲ་དེ་ཡག་ཐག་ཆོད་རེད་ཤག་སྔོན་མ་གི་བུ་མོ་གི་སྐྲ་དེ་ཚོ་རྩི་ལུ་ཀྲོག་ཀྲོག་ཞིག་ཡོད་རེད། ད་ང་རང་གི་སྐྲ་འདྲ་ཞིག་རེད། ད་ད་ལྟའི་བུ་མོ་སྐྲ་དཔེ་ཡག་པོ་འདུག་བུ་གི་སྐྲ་ཡང་དཔེ་ཡག་པོ་འདུག་ད་ང་ཚོ་སོ་སོ་གི་ཏོག་ཙམ་ཡིད་ཆེས་ཡོད་རེད་བ། སོ་སོ་དད་པ་བྱས་ཨ་ནི་ང་ཚོ་གི་ད་ལྟ་སུད་སི་གི་ཨ་ནི་རི་མགོ་དགོན་པ་མཁན་རིན་པོ་ཆེ་གི་ཕྱག་ནས་ངའི་སྤུ་གུ་གཉིས་ཆ་གི་སྐྲ་ཕུད་ཁོ་རང་གིས་བཞེས་གནང་རེད། དེའི་རྗེས་ལ་ཨ་ནི་སོ་སོ་གི་ད་སྤུ་གུ་སྐྱེས་ནས་ད་ཐེངས་མ་དང་པོ་དེ་རེད་བ། ལོ་དང་པོ་དེ་ལ་ཨ་ནི་སྐྱེས་སྐར་གྱི་ཚབ་ལ་ཡ་ཆོས་ཕྱོགས་ཀྱི་ཐོག་ནས་ཡ་དགོན་པ་ལ་འགྲོ། ཨ་ནི་མཁན་རིན་པོ་ཆེ་མཇལ། མཁན་རིན་པོ་ཆེ་གི་མདུན་ནས་ཨ་ནི་དེ་འདྲ་སྐུ་ཡི་དྲུང་ནས་ཨ་ནི་སྤུ་གུ་ལ་ཨ་ནི་ང་རང་གི་ད་སྐྱེས་སྐར་གྱི་ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་སྐྲ་ཕུད་དེ་ཡ་བཞེས་སོང་། ཨ་ནི་སྨོན་ལམ་ཅིག་སྐྱོར་གནང་སོང་། ཨ་ནི་བྱིན་རླབས་ཐོབ། ཨ་ནི་དགོན་པ་སྐོར་ར་ཅིག་བརྒྱབ་ནས་མར་སླེབས་ཡིན། འོ་དེ་བྱས་ཡིན། དངོས་གནས་100%བྱས་ཡིན། དེ་མིན་གྱི་ད་ཁ་ལོག་རེད། ད་ང་བྱ་བ་བཟང་པོ་བྱས་ན་ཚེས་བཟང་མང་པོ་ལྟ་ཡ་ལ་སོགས་པ་མང་པོ་རེད། ད་དེའི་གཤིས་ཀ་ཞེ་དྲག་ཞེ་དྲག་མང་ད་མི་འདུག་ད་ ད་ཡིན་ནའི་ཕ་མའི་མཉམ་དུ་མང་པོ་མང་པོ་བསྡད་ན་འདི་རྒྱག་གི་ར། ད་ད་ལྟ་ཕ་མ་ཁྲིད་ལ་མི་ཚ་ཞུ་ཞུ་འདི་དེ། ཛོ་ཌིག་སའིན་ལ་ཞེ་ད་ཛོ་ཌིག་སའིན་འདི་ང་ཞུ་ཞུ་ཧ་གོ་མེད་ཡ། ད་སྤྱི་བཏང་ནི་ཁ་ལོག་རེད། ཛོ་ཌིག་སའིན་འདི་འདྲ་དང་ཕྱི་རྒྱལ་གྱི་ཛོ་ཌིག་སའིན་འདི་འདྲ་ཞེ་དྲག་ཞེ་དྲག་བཤད་ཐུབ་མེད་ར། ཡིན་ནའི་ང་རང་གི་ཁ་ལོག་རེད་ད། ང་ཚོ་བོད་པ་གི་ལོ་རྟགས་དུ་ལྟ་ན་ནི་བཤད་འདུག་ར། ང་ལོ་རྟགས་བྱ་ལ་རེད། ང་ལོ་རྟགས་བྱ་ལ་ཡོད་དུས་ཙམ་པ་ད་ཛོ་ཌིག་སའིན་འདི་ག་རེ་ལས་ན་ཧ་གོ་མེད་ར། ལོ་རྟགས་བྱ་ལ་རེད་ནི་དེ་འདྲ་རེད། དེ་རིང་ད་ཁ་ལོག་རེད། ད་ང་ཚོ་བོད་པའི་གི་དྲི་བ་དྲིས་ལན་གི་ད་ཅིག་ང་རང་གི་ཐོག་ལ་ཏིས་རྣམ་པ་ཚོ་ཏིས་ཀྱི་མཁྱེན་ན་བསམ་ནས་འདི་ཅིག་བཟོས་ཡིན། གང་ཡིན་ཟེར་ན་ད་ཁ་ཤས་ང་རང་ངོ་ཤེས་ཀྱི་རེད་བ། ཁ་ཤས་ཡང་ངོ་མཁྱེན་གྱི་མ་རེད་བ། འོ་འདི་བྱས་ཙང་ད་རིང་པོ་མེད་པ་བྱས་ནས་འདི་ཐུང་ཐུང་བྱས་ཡིན། ཡང་རྣམ་པ་ཚོ་ཉོབ་ག་བྱས་ན་དཔེ་ས་རེད། ད་ངས་ཡང་རིང་པོ་བྱས་ན་མཚམས་མཚམས་ཡང་ཏིས་ཏེ་སྐད་ཆ་འཕྲོས་ནས་འདི་ཏོག་ཙམ་རིང་པོ་ཆགས་འགྲོ་གི་འདུག་ཡིན་ནའི་རྣམ་པ་ཚོ་གི་རྒྱབ་སྐྱོར་ད་ལྟ་བར་དུ་གནང་བ་དེ་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་དུས་ཚོད་བཏང་བ་དང་། ཨ་ནི་རྣམ་པ་ཚོ་གི་ད་ངེས་པ་གི་ངས་སོ་སོ་གི་མདུན་ལ་པར་གི་མདུན་ལ་བསྡད་ནས་ཨ་ནི་སྐད་ཆ་བཤད་རྒྱུ་དེ་འདྲ་ལ་རྣམ་པ་ཚོ་གི་རྒྱབ་སྐྱོར་ཡག་པོ་གནང་ཤག་གཟིགས་མོ་ཡག་པོ་གཟིགས་ཤག་ཨ་ནི་ཚོགས་ཞུགས་ཡག་པོ་དཔེ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚོགས་མི་ད་དེ་འདྲ་ང་རང་གི་བརྙན་ཐུང་ནང་ལ་གསར་པ་དེ་འདྲ་ཡིན་ན་ཚོགས་ཞུགས་གནང་རོགས་གནང་། གང་མང་ཚོགས་ཞུགས་གནང་རོགས་གནང་། ང་རང་ངོས་ནས་ད་ཁ་ལོག་རེད། སོ་སོ་གི་གང་ཐུབ་ཐུབ་ཀྱི་བརྙན་ཐུང་ཡག་པོ་བཟོས་དེ་འདྲ་དང་སོ་སོ་ལ་ཁ་ལོག་རེད་དཀའ་ངལ་འཕྲད་པའི་དེ་འདྲ་མྱོང་ཚོར་དེ་འདྲ་དང་སོ་སོ་ལ་ཉམས་མྱོང་ཡོད་པའི་མྱོང་ཚོར་དེ་འདྲ་ག་རེ་དྲན་པ་གསོ་བ་དེ་ཚོ་རྣམ་པ་ཚོ་མདུན་ལ་ཕར་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡིན། ཨ་ནི་ཡང་ང་རང་ཅིག་ཞུ་ཞུ་ཨ་ནི་མཁས་པ་ཡིན་པ་དང་ང་རང་འདི་འདྲ་ལ་ཞུ་ཞུ་མཁས་པ་ཡིན་པའི་དེ་འདྲ་སྐད་ཆ་མེད། ད་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་ཡག་སྡུག་ག་རེ་ཡིན་ན་སོ་སོ་མ་ཨ་ནི་མི་མང་ལ་མ་སྦས་གསང་མེད་པའི་ཚུལ་ནས་ཨ་ནི་བཤད་སྙིང་བྲོ་ཟེར་བ། ཨ་ནི་འདི་ནང་ལ་ཁ་ལོག་རེད། ཨ་ནི་ཡག་པོ་ཅིག་ཡོད་རེད་བསམ་སོང་། ཨ་ནི་ད་དེ་འདྲ་ཨ་ནི་བྱུང་མེད་ཀྱི་ལེ་ཚན་འདི་ལ་ད་འདི་ལས་ཡག་ག་དང་འདི་ལས་ད་གང་ཟབ་པ་དེ་འདྲ་ད་ང་རང་གིས་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཅི་ད་ང་རང་འདི་འདྲའི་དྲན་པ་དེ་འདྲ་དང་མང་པོ་ཞིག་ཞུ་ཡས་ད་འདུག་ཨོ་འདི་དང་ད་ཨ་ནི་ད་རེས་སྐབས་སུ་བབ་པ་ཁ་ལོག་རེད། ད་ང་རང་གི་ད་ལྟ་བར་དུ་ང་རང་ད་འདི་ཟླ་བ་8-9་ཞིག་འགྲོ་གི་འདུག་ར། ང་རང་བརྙན་ཐུང་བཟོས་ནས་ཟླ་བ་8-9་ཞིག་འགྲོ་གི་འདུག་བརྙན་ཐུང་བཟོས་པའི་རིང་ལ་ད་ང་རང་གི་མྱོང་ཚོར་དང་མ་སོང་ན་ག་རེ་བྱུང་ཟེར་ན། ད་བརྙན་ཐུང་བཟོས་ལས་དེ་ཏོག་ཙམ་དཀའ་ལས་རྒྱག་གི་འདུག་ར། དང་པོ་སོ་སོ་བརྙན་ཐུང་དེ་ཚོ་ད་ཡུ་ཊུབ་ཕྱི་རྒྱལ་མི་མང་པོ་ཤེས་མཁན་འདུག་ཨ། འདི་འདྲའི་གི་ཐོག་ནས་མང་པོ་མང་པོ་སྦྱངས། ཉིན་དང་མཚན་གོ་ར་ད་སྦྱངས་ཡིན། ད་སྤུ་གུ་མ་ཉལ་ཚར་བ་དོ་སྣང་སྤྲད་འདི་གཅིག་གནད་འགག་གཅིག་མ་ཤེས་ནས་ལ་དེ་ལ་འགོར་བསྡད་ཀྱི་འདུག་གཅིག་སྦྱངས་གཉིས་སྦྱངས་སྦྱངས་ནས་བརྒྱུད་རིམ་མང་པོ་ཅིག་ནང་ལ་ད་ག་ལ་གང་འཚམ་ཨོ་ཤེས་སོང་ར། ཚང་མ་ད་དབྱིན་ཇི་ཐོག་ནས་མ་ཡག་པོ་ཉན་ཡང་སོ་སོ་ད་ཡང་ཡོང་གི་དེ་ཡང་མ་ཡོང་ན་འགྲོ་དུས་ཚོད་དཔེ་མོ་འགྲོ་སོང་ར། ཡག་པོ་ཤེས་སོང་། ག་ལ་གང་འཚམ་ཤེས་སོང་། ད་མཁས་པ་དེ་འདྲ་མ་ཆགས་ནས་ཏིས་ཏིས་ད་ཤེས་སོང་ར། འགྲོ་སྟངས་འགྲོ་ད། ཨ་ནི། ད་ལྟ་བར་དུ་བོད་པའི་བརྙན་ཐུང་བཟོ་མཁན་མང་པོ་དཔེ་འདུག་ར། ཚང་མ་རྣམ་པ་ཚོ་ཚང་མ་དཔེ་ཡག་པོ་བཟོས་གནང་གི་འདུག་མང་པོ་དཔེ་ལྟ་གི་ཡོད་ར། ཚོགས་ཞུགས་ཡང་མང་པོ་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་དེ་འདྲ་ང་ཚོ་གི་ཁ་ལོ་བརྙན་ཐུང་བཟོ་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་གི་སོ་སོ་གི་དཔག་ཚོད་ཀྱི་སོ་སོ་གི་ཁ་ལོ་འགོ་བརྗོད་གང་ཡག་ཡག་བཟོས་འདུག་ར། མི་མང་ལ་ག་དུས་ནས་སོ་སོ་སྤྲོ་བོ་བྱ་ཡ་ལ་སོགས་པ། ཨ་ནི་ཆོབ་ལངས་ཡ་ལ་སོགས་པ། མི་མང་དགའ་ཡ་གི་ཕྱག་ལས་མང་པོ་གནང་གི་འདུག་ར། ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ནི་ཉམ་ཐག་མི་སྐྱོ་བོ་དེ་འདྲ་ལ་ཨ་ནི་ད་ལྟའི་གི་སྐབས་སུ་བབ་པ་ཨ་ནི་ང་ཚོ་བོད་རིགས་མང་པོ་ཅིག་གི་ཨ་ནི་བརྙན་ཐུང་བཟོ་མཁན་མང་པོ་ཅིག་གི་ཨ་ནི་ཕྱག་ལས་ཡག་པོ་གནང་གི་འདུག་ར། དཔེ་སེམས་གཏིང་ནས་བསྔགས་བརྗོད་ཡོད། ང་རང་དེ་འདྲ་ལ་དཔེ་དགའ་པོ་ཡོད་ར། ད་སོ་སོ་གི་ཞུ་ཞུ་བྱེད་མ་ཐུབ་པ་ཡིན་ནའི་ཁོ་རང་ཚོ་གི་བྱེད་སྒོ་དེ་ལ་རྒྱབ་སྐྱོར་བྱེད་ར། ཨ་ནི་དགའ་རྟགས་སྤྲད་ལ་སོགས་པ་མཆན་སྡུག་ཅག་མ་རྒྱག་ཨ་ནི་ཁོ་ཚོའི་བྱེད་སྒོ་དེ་སོ་སོ་གི་རྗེས་སུ་ཡི་རང་བྱས་ན། ང་རང་ཚོ་གི་སྦྱིན་པ་དེ་འདྲའི་དངོས་སུ་ད་ཕོན་ཆེན་པོ་གི་དངུལ་འབུམ་དང་འབུམ་སྤྲད་མ་ཐུབ་པ་ཡིན་ནའི། ང་ཚོ་གི་ཁོ་རང་ཚོའི་བྱ་བ་བཟང་པོ་བྱས་པ་དེ་ལ་ང་ཚོ་རྗེས་སུ་ཡི་རང་བྱས་པ་ཡིན་ན། ང་རང་ཚོ་ཚོགས་བསོད་ནམས་དེ་མཉམ་དུ་བསགས་དགོས་རེད་ཟེར་ནས་ང་ཚོ་གི་ཆོས་ནང་ལ་གསུང་གི་འདུག་ཨ། ང་རང་ཚོ་མི་སུ་དང་སུ་གི་བྱ་བ་བཟང་པོ་ག་རེ་བྱེད་ཀྱི་ཡོད་ནའི་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་ཀྱི་ཡོད་ན། འདི་ལ་ང་ཚོ་གི་ཁ་ལོག་རེད། ཁྱད་གསོད་མ་བྱས་པ་བྱས་ར་བ། ཁྱད་གསོད་མ་གནང་བ་བྱས། ཨ་ཙི་ཁོ་རང་གི་བྱེད་རྒྱུ་དེ་འགྲིག་ཤག་དཔེ་ཡག་པོ་རེད། བསྔགས་བརྗོད་བྱས་པ་ཡིན་ན། སེམས་ནང་རྗེས་སུ་ཡི་རང་བྱས་པ་ན་སོ་སོ་ལ་རང་བཞིན་གྱི་ཚོགས་བསོད་ནམས་བསགས་འགྲོ་གི་འདུག་ཨ། འོ་དེ་བྱས་ཙང་ཁོ་རང་ཚོ་ལ་དཔེ་སྙིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོ་རང་ཚོ་སྐུ་ལས་མང་པོ་སྐྱོན་དགོས་རེད། སོ་སོ་ངོས་ནས་དངོས་གནས་ཁོ་རང་ཁ་ལོག་རེད། སྦྱིན་པ་ལས་དེ་གལ་ཆེན་པོ་དང་མི་ཉམ་ཐག་ལ་ཡ་གི་འཚོ་བ་དེ་ཁོ་རང་ཚོ་གི་ཚོར་ནས། ཁོ་རང་ཚོ་གི་ཚོར་ནས་འདི་དེ་འདྲ་གནང་གི་རེད། སེམས་ནང་ལ་དེ་འདྲ་མ་ཚོར་ན་དེ་འདྲ་བྱེད་ཐུབ་མ་རེད་བ། མི་ཕལ་ཆེར་སྐྱོ་བོ་ཅིག་ལ་སེམས་གཏིང་དེ་ན་སོ་སོ་ལ་སྙིང་རྗེ་དེ་འདྲ་དང་སྙིང་རྗེ་བསམ་ནས་ཕའི་སྐྱོ་བོ་དེ་ལ་བསམ་བློ་ཅིག་མ་འཁོར་ན་འདི་ང་ཚོ་སྒོར་མོ་གཅིག་ཡིན་ན་ང་ཚོ་སྤྲད་ག་འགྲོ་གི་མ་རེད་བ། དྲང་པོ་བྱས། དེ་ཁོ་རང་ཚོ་གི་སེམས་གཏིང་ན་སྙིང་རྗེ་དང་དཀའ་ངལ་གྱི་ཕ་ཆོས་ཀྱི་མི་སྐྱོ་བོ་གི་དཀའ་ངལ་འདི་དག་ཚོར་ནས་ཨ་ནི་གནང་བ་དེ་ལ་དངོས་གནས་ཧང་སང་ཡ་གི་ཡག་པོ་རེད་བསམ་གི་འདུག་ཨ་ནི་མུ་མཐུད་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་ད་ལྟ་ དེ་ནི་མ་ཕྱག་ལས་གནང་མཁན་མང་པོ་འདུག་ཨ་ནི་དེ་དཀོན་མཆོག་ལ་སོགས་པ་དེ་འདྲ་མང་པོ་འདུག་ད་དེ་ནང་ལ་ཚང་མ་ཚུད་ཀྱི་ཡོད་རེད་ར། ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་ཨ་ནི་མི་མང་ཚང་མ་གིས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། སྤྱིར་བཏང་བརྙན་ཐུང་བཟོ་མཁན་སུ་དང་སུ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཚོ་གི་དུས་ཚོད་ཧང་སང་ཡང་མང་པོ་བཏང་དགོས་རེད། བརྙན་ཐུང་བཟོ་ཡ་དེ་ཚོ་ལ་མཚམས་མཚམས་དཔེ་དུས་ཚོད་འགྲོ་གི་འདུག་ར། ཨ་ནི་མཚམས་མཚམས་ཡག་པོ་མ་བྱས་ཡང་འདི་འཕྲོ་བརླག་འགྲོ། ཡང་མཚམས་མཚམས་ཁ་ལོག་རེད། དུས་ཚོད་དང་མང་པོ་ཅིག་གིས་དཀའ་ལས་མང་པོ་རྒྱག་དགོས་རེད་ར། ང་རང་ཡང་དེ་ཚང་མ་ཚོར་མྱོང་ཚོར་དེ་ང་རང་བྱུང་མྱོང་ཡོད་རེད་བ། ཨ་ནི་རྣམ་པ་ཚོ་གིས་དགའ་རྟགས་ཅིག་ལས་མ་སྐྱོན་རོགས་བྱེད་རེད་བ། ཁྱེད་རང་ཚོ་གིས་ཁ་ལོག་རེད། ང་ཚོ་རྣམ་པ་ཚོ་གིས་གཟིགས་པ་ཡིན་ན་རྒྱབ་སྐྱོར་མཚོན་གྱི་རེད། དགའ་རྟགས་ཅིག་ཡིན་ན་སྤྲད་ན་ཡང་ང་རང་གི་དགའ་རྟགས་དེ་བྱུང་ན་བསམ་མ་རེད། ད་མི་མང་སུ་དང་སུ་ཡིན་ནའི་རྒྱབ་སྐྱོར་བྱུང་བ་ཡིན་ན། ང་ཚོ་གི་ཡིན་ནའི་ཁོ་རང་ཚོ་རྒྱབ་སྐྱོར་ཞུས་ན་རང་བཞིན་གྱི་མཉམ་དུ་རྒྱབ་སྐྱོར་ཚུད་འགྲོ་གི་རེད་བ། འོ་དེ་གཅིག་བྱས་ཡིན། ཨ་ནི་དེ་མིན་གྱི་ད་གང་ཅི་ང་ཚོ་བོད་པའི་ནང་ལ་གཏམ་བརྗོད་འཁྲབ་གནང་མཁན་དེ་འདྲ་མང་པོ་འདུག་ར། ཨ་ནི་གཏམ་བརྗོད་འཁྲབ་ནས་མཚམས་མཚམས་སོ་སོ་ཡང་དེ་ནང་ལ་བསླབ་བྱ་ཡག་པོ་འདུག་ར། མཚམས་མཚམས་ལ་སེམས་པ་སྐྱོ་པོ། མཚམས་མཚམས་ཡང་དེ་འདྲ་མིག་ཆུ་ཤོར་ཡ་དེ་འདྲ་འདུག་དཔེ་དེ་འདྲ་སེམས་དང་གཟུགས་པོ་དེ་འདྲ་ཡག་པོ་བཟོས་གནང་གི་འདུག་དངོས་གནས་ཡག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་བའི་གི་རྣམ་པ་དེ་ད་རེད་ཤག་གསལ་བོ་རེད་ཤག་དངོས་གནས། ལུང་པ་ད་ཁོ་རང་རྒྱལ་ཁབ་སྟོང་ནག་པོ་ཡོད་རེད། དེ་ཚོ་མི་ཚང་མ་མི་རིགས་ཚང་མ་གི་ཡུ་ཊུབ་གི་སྡིངས་ཆ་དེ་བེད་སྤྱོད་བཏང་ནས་སོ་སོ་གི་དཀའ་ལས་བརྒྱབ་ནས། འོ་ཡ། སོ་སོ་དཔེ་དཀའ་ལས་བརྒྱབ་ནས་དེ་འདྲ་བཟོ་གི་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ལ་དེ་འདྲ་ཅིག་བྱུང་བ་ཙམ་གྱིས་ང་དཔེ་དགའ་བོ་བྱུང་ར། རྣམ་པ་ཚོ་སུ་དང་སུ་ཡིན་ནའི་ད་ལྟ་གསར་པ་དེ་འདྲ་འདོད་པ་ཡོད་པ་ཡིན་ན་བརྙན་ཐུང་བཟོ་རོགས་གནང་། བརྙན་ཐུང་བཟོ་ཡ་ལ་དཀའ་ལས་ཏིས་ད་ཡོད་རེད། དང་པོ་སྦྱངས་ན་མ་མཁྱེན་པ་ཡིན་ན་རྙིང་པ་དེ་ཚོ་སྐད་ཆ་དྲི་རོགས་གྱིས། ང་རང་ཚོ་ལས་ནས་ཧ་གོ་བ་དེ་ཕར་སྦས་གསང་མེད་པའི་ཐོག་ནས་སྦས། ཨ་ནི་དྲི་བ་དྲིས་ལན་ག་རེ་ཡིན་ན་ཕར་ཚུར་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡིན། གང་ཡིན་ཞུ་བ་ཡིན་ན་དེ་བརྙན་ཐུང་བཟོ་ཡ་དེ་ལ་དུས་ཚོད་བཏང་དགོས་རེད་ལ། ཨ་ནི་སོ་སོ་དེ་ད་དེ་དཀའ་ལས་ཁག་པོ་རེད་ཨེ་འདྲས་མ་བསམ་རོགས་གནང་། གང་ཡིན་ཟེར་ན་སོ་སོ་གི་ཁ་པར་ཅིག་ཡོད་ན་དེའི་ནང་ལ་སོ་སོ་ཤོང་ཚད་ཡག་པོ་ཡོད་ན། ཨ་ནི་ག་རེ་ཡིན་ན་སོ་སོ་གུ་གལ་ཨའི་ཌི་ཅིག་ཡོད་ན་དེ་གི་ཐོག་ནས་བཟོ་ཡ་ཡོད་རེད། བཟོས་བཟོས་ཨ་ནི་ཉམས་མྱོང་གཅིག་བསགས་གཉིས་བསགས་གསུམ་བསགས། ཨ་ནི་ག་ལེ་ག་ལེ་ཡག་པོ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ང་ཚོ་གི་ལས་ཀ་ག་རེ་བྱས་པ་ནས་ལམ་སང་འདི་ཡག་པོ་ཆགས་མ་སོང་ལབ་ནས་སེམས་ཤུགས་འདི་ལམ་སང་ཆག་ཡ་མི་འདུག་ཨ། གང་ཡིན་ཟེར་ན་ལས་ཀ་ག་རེ་ཡིན་ནའི་འགོར་གི་རེད། དུས་ཚོད་འགོར་གི་རེད། ཨ་ནི་མི་མང་གིས་མགོ་མ་ཚོས་ནས་དེ་འདྲ་སོ་སོ་གི་དྲ་ཐོག་ཧ་མ་གོ་ཡ། སོ་སོ་གི་ད་ལྟ་བརྙན་ཐུང་ལྟ་ས་དེ་ཧ་མ་གོ་ཡ་ནས་ལས་ང་ཚོ་ནི་ག་ས་ག་ལ་དེ་འདྲའི་མིའི་སྡིངས་ཆ་ག་ས་ག་ལ་ལའིབ་འགྲོ་ནས་ཨ་འདི་དེ་འདྲའི་ཅིག་དོན་གཉེར་གྲངས་མེད་ར། ཞེ་དྲག་དོན་ཐུབ་མི་འདུག་ར། མེད་དུས་ང་ཚོ་གི་བརྙན་ཐུང་དེ་ཞེ་དྲག་ཞེ་དྲག་ཁྱབ་བསྒྲགས་མ་འགྲོ། གྲོགས་པོ་གྲོགས་མོ་ཁ་ཤས་ཅིག་གི་མཉམ་དུ་ཨ་ནི་ཁྱབ་བསྒྲགས་འགྲོ་ཙང་ཞུ་ཞུ་ཁྱབ་བསྒྲགས་འགྲོ་ཐུབ་མ་ར། ཨ་ནི་དེ་འགོར་གི་རེད། ཡིན་པ་ཡིན་ནའི་ཚང་མ་རྣམ་པ་ཚོ་སེམས་ཤུགས་ཅི་ཡང་མ་ཆག་རོགས། མུ་མཐུད་ནས་བཟོས་གནང་། ད་རུང་ལོ་ཡག་པོ་མ་ཆགས་ནས་དུས་སང་ལོ་ཡག་པོ་ཆགས་རོགས། རེ་བ་ཡོད་ཡང་། ང་རང་གི་བརྙན་ཐུང་ད་ག་འདྲ་ཆགས་ཀྱི་ཡོད་ནའི་མེད་ནའི་ད་ལྟ་བར་དུ་ད་མུ་མཐུད་ནས་འགྲོ་དེ། ཡག་པོ་ཆགས་ཀྱི་ཡོད་ནའི་མེད་ནའི་གང་བྱས་ན་མུ་མཐུད་ནས་འགྲོ་ཡིན། གང་ཡིན་ཟེར་ན་བྱ་བ་ག་རེ་བྱས་པ་ཡིན་ནའི། ཁ་ལོ་ངང་རྒྱུད་ཏོག་ཙམ་དགོས་རེད་བསམ་གྱི་འདུག་ངང་རྒྱུད་མེད་པ་ལམ་སང་སྤྱིར་བཏང་ནས་དབྱིངས་ཡོད་ན། དབྱིངས་དང་དེ་འདྲ་ཡོད་ན་དབྱིངས་དེ་ལམ་སང་བརླག་གི་མ་རེད་བསམ་གྱི་འདུག་སོ་སོ་དབྱིངས་ཡོད་པ་དེ་མུ་མཐུད་ནས་འགྲོ་གི་རེད། དབྱིངས་མེད་ན་དུས་ཚོད་ཐུང་ཐུང་ཅིག་ན་དེ་བཟོས་ཨ་ནི་བརླག་འགྲོ་ན་ཨ་ནི་ཏོག་ཙམ་ཁག་པོ་རེད་བ། དེ་རྗེས་ལ་མ་འོངས་པ་སོ་སོ་གི་སོ་སོ་ཕ་མའི་གི་ཁ་ལོག་རེད། སྤུ་གུ་ལ་ཡང་དྲན་རྟེན་ཆགས་འགྲོ་གི་འདུག་ར། སོ་སོ་ནང་མི་ཅིག་དྲན་རྟེན་ཆགས་བསྡད་ཀྱི་འདུག་འགྲོ་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ནམ་རྒྱུན་ནས་མ་ཐུག་པའི་གྲོགས་པོ་གྲོགས་མོ་ཚང་མ་ཨ་ནི་འཛམ་བུ་གླིང་ན་ཕར་ཚུར་ལྟ་ཡ་ཡོད་པ་དེ་འདྲ་བྱས་དཔེ་ཡག་པོ་འདུག་ར། ཨ་ནི་བྱས་ཙང་འདི་ང་ནི་ཡག་པོ་མཐོང་གི་འདུག་ང་རང་གི་གྲོགས་པོ་གྲོགས་མོ་རྙིང་པ་དེ་འདྲས་མཐོང་ཆོག་ཨ་འགྲོ་བསམ་ནས་འདི་ཡུ་ཊུབ་ན་ལྟ་གི་ཡོད་ན་ལྟ་གི་མཐོང་བ་ར་དགའ་ཐག་ཆོད། ཨ་ནི་ཁོང་ཚོ་ག་བརྙན་ཐུང་ལྟ་འདི་བྱེད་ཀྱི་རེད་བ། ཨ་ནི་ང་རང་ནང་བཞིན་ཡང་གཞན་པ་དེ་ཚོ་བསྡད་ན་དེ་འདྲ་ད་ག་ནང་བཞིན་མྱོང་ཚོར་ཡོད་རེད་བསམ་གི་འདུག་ང་ཚོ་ད་མི་ཚང་མ་ཨ་འདྲ་ཡོད་རེད་བ། ཡང་སེ་ཕར་ཚུར་ཁ་པར་ནང་འབྲེལ་བ་ནི་ཡོང་གི་མ་རེད། ཨ་ནི་སོ་སོ་དུས་ཚོད་ཁོམ་ན་བརྙན་ཐུང་མཐོང་བ་དང་དེ་ཚོ་ལ་ལྟ། དཔེ་ཁ་ལོག་ར་སྐྱིད་པོ་རེད་འདུག་བ། དེ་འདྲ། ཨ་ནི་དེ་རིང་གི་ཁ་ལོག་ར་ད་ང་རང་གི་སྐད་ཆ་དེ་འདྲའི་འཇོག་བཞིན་དེ་རིང་སྐད་ཆ་དེ་ལ་མཇུག་སྒྲིལ་ཡིན། ཏོག་ཙམ་རིང་པོ་ཆགས་ས་རེད། རྣམ་པ་ཚོ་མུ་མཐུད་ནས་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ག་དུས་ནས་སྤྲོ་བོ་བྱས་ནས་བཞུགས་རོགས་གནང་། སྤྲོ་བོ་ཐུགས་སེམས་སྤྲོ་བོ་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཨ་ནི་ང་ཚོ་གི་མིའི་མི་ཚེ་ནང་ལ་དཀའ་ངལ་གང་བྱུང་མ་བྱུང་འཕྲད་ཀྱི་རེད་བ། སྐྱིད་གསུམ་སྡུག་གསུམ་ག་རེ་ནས་འཕྲད་ཀྱི་རེད་ད། སྐྱིད་ལེན་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་འགྲོ་དགོས་རེད་བ། མ་འགྲོ་ནས་ད་དེ་འདྲ་དེ་ལ་དཔའ་ཞུམ་བསྡད་བསྡད་ན་ནི་འགྲིག་མི་འདུག་ར། སོ་སོ་མི་ཚེ་སྐྱེལ་དགོས་རེད། རྐང་པའི་སྒང་ལ་ལངས་དགོས་རེད་ར། དཀའ་ལས་དེ་འདྲ་ཏི་སི་སི་མྱང་གིན་མྱང་གིན་ད་སྡུག་པོ་མི་སྐྱེ་བའི་མཐའ་མ་ལ་ད་སྡུག་བསྔལ་དེ་ཡོད་རེད་བ། སྡུག་པོ་དེ་མྱང་གིན་མྱང་གིན་ག་རེ་བྱུང་ནས་ད་འདི་སོ་སོ་ཁྱེར་ནས་དེ་ལ་གདོང་ལེན་བྱེད་ཀྱིན་བྱེད་ཀྱིན་བྱས་ན་ཨ་ནི་སོ་སོ་ཡིན་ནས་ཅིག་སླེབས་ཀྱི་འདུག་བ། གདེང་ཚོད་རུ་ཞིག་སླེབས་ཀྱི་འདུག་བ། འོ་དེ་འདྲ་བྱས། ཨ་ནི་ད་ལྟ་ངའི་སྤུ་གུ་གཉིས་ཀྱང་ད་ཡར་སླེབས་སོང་། ད་ཨ་མ་ག་རེ་བཤད་བསྡད་ན་བསམ་གོ་རེ། གཉིས་ཀྱང་ཁོ་གཉིས་གཉིས་གང་གི་ལ་ཞེ་པོ་རྩེད་མོ་རྩེ་སོང་། ད་དེ་རྗེས་ཉིན་གུང་ང་ཚོ་ཆུ་ཚོད་2་པ་ཙམ་ལ་འགྲོ་ཡིན། ད་དེ་ཆུ་ཚོད་5་པ་ཟིན་འགྲོ་འདུག་ར། 5་པ་ཟིན་འགྲོ་འདུག་ཨ་ནི་ད་སྤུ་གུ་གཉིས་ལ་མཉམ་དུ་ཡང་དུས་ཚོད་ཏོག་ཙམ་བཏང་དགོས་ར། ཨ་ནི་སྤྱིར་བཏང་དུས་ཚོད་ལ་དེ་ད་རྩ་ཆེན་པོ་རེད་ཤག་ང་རང་ནང་ནམ་རྒྱུན་དུས་ཚོད་སྟོང་པ་དེ་འདྲ་ཡིན་ན། ཡང་ན་བརྙན་ཐུང་རུ་བཟོས། ཡང་ན་དེ་འདིར་མ་ནང་གཙང་མ་རུ་བཟོས། ཡང་ན་སྤུ་གུ་ཆེད་དུ་ཅིག་ག་རེ་བྱེད་འདུག་ཡང་ན་ གཙང་སྦྲ་འཕྲོད་བསྟེན་འདྲ་བྱས། ཡང་ན་དེ་དེབ་དེ་འདྲ་ཀློག་ཡང་ན་གསར་འགྱུར་འདྲ་དེ་འདྲ་ཉན། དེ་འདྲའི་མི་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས་ཐབས་ཤེས་ཞུ་བཏང་དགོས་ར། ད་ཡང་མཚམས་དང་གྲོགས་པོ་གྲོགས་མོ་མཉམ་དུ་ཡང་སྐད་ཆ་བཤད་ནས་ཏོག་ཙམ་བསྡད་རྒྱུ་ཁ་ཅིག་ན་དེ་ཡང་གལ་ཆེན་པོ་རེད་བ། ང་ཚོ་སྤྱི་ཚོགས་སྤྱི་ལ་བསྡད་པའི་རྗེས་ལ་གྲོགས་པོ་གྲོགས་མོ་ཡིན་ནའི་ཕར་ཚུར་ཡང་བསམ་ཚུལ་བརྗེ་ལེན་བྱེད་ལ་སོགས་པ་འདྲ་བྱས་ན་ཡང་སོ་སོ་སྐྱིད་པོ་ཡོད་ར། མི་ཚང་མ་གཅིག་ལ་གཅིག་བརྟེན་རེད་བ། ཡང་སོ་སོ་གྲོགས་པོ་གྲོགས་མོ་མེད་པའི་ཐོག་ནས་སོ་སོ་རང་རྐྱ་འཕེར་བའི་ཐོག་ནས་ད་སུ་ག་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་མི་ཚང་མ་གཅིག་ལ་གཅིག་བརྟེན་ནས་ནི་བསྡད་ཀྱི་དེ་ཡོང་གི་རེད་བ། འོ་བྱས་ཙང་ནི་དེ་འདྲས་ཅིག་བྱས་ནས་བསྡད་ཀྱི་ཡོད། དེ་མིན་གྱི་ཨ་ནི་མཚམས་མཚམས་ཨ་ནི་ཕ་མ་སྤུན་ཀྱག་མཉམ་དུ་སྐད་ཆ་ཏོག་ཙམ་བཤད་ཡི་འདུག་ཡང་སེ་ད་བཤད་ཐུབ་མི་འདུག་ར། ཚང་མ་ལ་ཨ་ནི་སྤྲོ་བོ་བྱས་ནས་ས་ཕྱོགས་ག་པར་བཞུགས་ཡོད་ནའི་རྣམ་པ་ཚོ་ཚང་མ་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཨ་ནི་ངས་ཀྱི་དེ་ནས་མ་མཐའ་དོན་འདི་ལ་ཨ་ནི་ང་རང་ཚོ་གི་ཁ་ལོག་རེད། ད་འཛམ་བུ་གླིང་ལ་ཁྱབ་པའི་གི་ནད་འབུ་དཀའ་ངལ་ད་དཔལ་འབྱོར་དང་མི་གི་སེམས་ཁམས་དང་གང་ཅིའི་ཐོག་ནས་དཀའ་ངལ་མང་པོ་འཕྲད་རེད་བ། མིའི་ཚེ་སྲོག་དང་མང་པོ་ཅིག་ལ་དཀའ་ངལ་འཕྲད་རེད་དེ། ད་ཡིན་ནའི་ང་ཚོ་མི་ཚང་མ་ལ་ད་དཀའ་ངལ་དེ་སུ་ཡིན་ནའི་འདོད་པ་ཡོད་མ་རེད། སྡུག་བསྔལ་སུ་ཡིན་ནའི་འདོད་འདོད་ཡོད་མ་རེད། ཡིན་ནའི་ད་སོ་སོ་ལས་ངན་པའི་ཚེ་ངན་པའི་ལས་འདྲ་ཅིག་ཡིན་གྱི་རེད་བ། ཡང་ལས་འདྲ་ཅིག་བརྩི་གི་ཡོད་རེད། ད་ང་ཚོ་བོད་པ་ལས་དེ་ཡིན་ད། ད་ལས་དེ་མགྱོགས་པོ་དར་བའི་སྨོན་ལམ་ཡོད་རེད་བ། འཛམ་བུ་གླིང་དེ་ན་མགྱོགས་ནས་མྱུར་ཐབས་ནས་ནད་ལས་གྲོལ་ནས་ཨ་ནི་མི་མང་ཚང་མ་སྔར་བཞིན་ལྷག་ཨ་ནི་བདེ་སྐྱིད་བྱས་ནས་སོ་སོ་སྐྱིད་པོ་བྱས་ནས་ཨ་ནི་བསྡད་ཐུབ་པའི་གི་སྨོན་ལམ་ཅིག་ཨ་ནི་ག་དུས་ནས་རྒྱབ་ཀྱི་ཡོད། སྨོན་ལམ་རྒྱབ་ཀྱི་ཡོད། འཛམ་གླིང་ཞི་བདེ་ཡོང་བའི་སྨོན་ལམ་རྒྱག་གི་ཡོད་ར། ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་མེད་པའི་ཨ་ནི་སྨོན་ལམ་ཅིག་དུས་རྟག་ཏུ་རྒྱབ་ཀྱི་ཡོད། ཨ་ནི་མི་ཚང་མ་ཅིག་ཡོད། ཨ་ནི་ཚང་མ་ལ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ཨ་ནི་གཞུག་མའི་ལེ་ཚན་འདི་ལ་ཡང་བསྐྱར་མཇལ་ཡོང་། ཚང་མ་ལ་ཨ་ནི་སྐུ་མཁྱེན་ཚང་མ་ལ་ཚོགས་ཞུགས་གནང་རོགས་གནང་། ཨ་ནི་དགའ་རྟགས་སྐྱོན་རོགས་གནང་། ཨ་ནི་དྲིལ་བུ་རྡུང་རོགས་གནང་། སྐུ་མཁྱེན་སྐུ་མཁྱེན་དྲིལ་བུ་ཏོག་ཙམ་རྡུང་རོགས་གནང་། ཁ་ཅིག་གང་ཡིན་ཟེར་ན་ང་རང་བརྙན་ཐུང་ད་ལྟ་བར་བཟོས་ནས་ཨ་ནི་ཡང་ཏོག་ཙམ་ཅིག་ཁ་ལོག་ར་ངས་འདི་ལ་ཨ་ནི་དུས་ཚོད་ཆ་ནས་དང་ཚོགས་ཞུགས་བྱས་ཏེ་ཏོག་ཙམ་ཅིག་མང་པོ་མེད་ཙང་ཨ་ནི་ཡང་ངས་དུས་ཚོད་དེ་ག་ལེ་ག་ལེ་ན། དུས་ཚོད་ཅིག་ཡོད་རེད། དུས་ཚོད་དེ་གཙང་ན་ཨ་ནི་ངས་ཏོག་ཙམ་དུས་ཚོད་དེ་མང་པོ་ཞིག་འཕྲོ་བརླག་འགྲོ་བསྡད་འདུག་ར། ང་རང་ཡང་དེ་འདྲ་བརྙན་ཐུང་བཟོས་མི་ཁ་ལོག་རེད་ཅིག་ད་ལྟ་དམིགས་ཡུལ་ད་ལྟ་ཞུས་ན་ཡག་པོ་མི་འདུག་ར། གཞུག་མ་གི་ལེ་ཚན་འདི་ལ་ཞུ་གི་ཡིན་ད། གཞུག་མ་གི་དུས་ཚོད་ཅིག་ལ་ཨ་ནི་ང་རང་བརྙན་ཐུང་བཟོ་དགོས་རྒྱུ་མཚན་དང་མང་པོ་ཅིག་ཡོད་རེད་བ། ད་ག་ཅིག་ཡར་རྒྱས་འགྲོ་ཡ་ཆེད་དུ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཨ་ནི་ད་ག་རང་ཡིན། ད་སྐད་ཆ་མང་པོ་ཆགས་སོང་ར། ཨ་ནི་སྐད་ཆ་དེ་སུ་མ་བཤད་ན་ཡང་མི་ལས་དེ། སྐད་ཆ་མ་བཤད་ནས་ཨ་ནི་རྡོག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 ་བཤད་ན་ཨ་ནི་དེ་ཡང་ནི་སྙན་པོ་མི་འདུག་ཨ། ཡང་མ་འགྲེལ་བཤད་རེ་རྒྱབ་སོ་སོ་འཚོ་བ་དེ་ཚོ་མ་བཤད་ན་ཨ་ནི་མི་མང་ཡིན་ནའི་ཅིག་ང་ཚོ་ཡིན་ནའི་སོ་སོ་བློ་ཐག་ཉེ་བོ་རུ་ཆགས་བསྡད་འདུག་ཨ། ང་ཚོ་ང་ཡང་ཡིན་མིན་གཞན་པ་བརྙན་ཐུང་མང་པོ་ལྟ་ཡོད་ར། སྐད་ཆ་བཤད་ནས་དཔེ་མ་བཤད་དུས་དཔེ་སེམས་ལ་འཇུག་པོ་འདུག་ར། སྐད་ཆ་ཞེ་དྲག་མ་བཤད་འགྲོ་ན་གཅིག་པ་རེད་ཟེར་འདི་ཡུལ་ལྗོངས་རུ་ད་ང་རང་ཡང་ད་ག་རང་ནམ་རྒྱུན་བྱེད་གོ་ར། འདི་ག་ལ་ངའི་བརྙན་ཐུང་ལྟ་མཁན་དེ་ཚོ་ལ་སྤུ་གུ་ལོ་13་14་ནས་ཡོད་རེད། ཡང་18་ནས་25་བར་དུ་ཡོད་རེད། ཡང་35་ནས་ཨ་ནི་44་བར་དུ། ད་འདིའི་ལོ་ཚད་དེ་ཏག་ཏག་ང་རའི་ལོ་ཚད་ནས་ཏག་ཏག་ཡོད་རེད། འདིའི་སྒང་ལ་ཡང་ཡོད་མ་རེད། ང་རང་གི་སྤུ་གུ་ཆུང་ཆུང་ལ་མཚམས་དུ་ཏོག་ཙམ་བཟོ་གི་ཡོད་ར། འོ་ལ་ལྟ་མཁན་ཏོག་ཙམ་འདུག་ར། ཡང་ཁོ་ཚོའི་ཆེད་དུ་ཡང་སྤུ་གུ་ཆེད་དུ་ཏོག་ཙམ་བཟོ་གི་ཡོད། རྣམ་པ་ཚོ་སོ་སོ་གི་བོད་པའི་སྤུ་གུ་སུ་དང་སུ་ཡིན་ནའི་བརྙན་ཐུང་ཕར་ཚུར་སྟོན་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་དགའ་པོ་ཡོང་གི་ར། བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་བར་དུ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བཞུགས་གདན་འཇགས་དགོས།